རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2026་ལོའི་ཟླ་བ་དང་པོའི་ཚེས་20་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཧུའུ་ཀྲོའུ་ཐེབས་རྩ་ཁང་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། སྔ་འགྱུར་བཀའ་མའི་དབང་ལུང་ལེགས་གྲུབ་ཀྱི་དགའ་སྟོན་མཛད་སྒོ་དང་། སྔ་འགྱུར་རྙིང་མའི་གདན་ས་ཆེན་མོ་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་དགའ་སྟོན་མཛད་སྒོར་བོད་ཀྱི་ཟློས་གར་ཚོགས་པ་ནས་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སྦིར་ཁུལ་གྱི་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ལ་ཟབ་སྦྱོང་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་ཕྱི་ཚེས་21་རེས་གཟའ་ལྷག་པའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་། མོན་གྷོ་ས་གནས་མི་མང་ཐུན་མོང་ནས་དགའ་ལྡན་བླ་སྤྱིའི་ཚོགས་ཆེན་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རིང་ཕྱི་ཚེས་20་ནས་སྤྱི་ཟླ་2་པའི་ཚེས་16་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ། ཨ་རི་དང་ནང་བཞིན་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཁྱོན་ཟླ་གྲངས་གཅིག་མ་ཟིན་ཙམ་གྱི་རིང་རྒྱལ་ས་ལྡི་ལི་དང་སྦེལ་ཀོབ། ཨ་རི། སུད་སི། ཧང་ག་རི་བཅས་སུ་ཚོགས་འདུ་གལ་ཆེན་ཁག་གི་ཐོག་ལ་ཕེབས་ཞུགས་དང་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག་ཉེ་ལམ་ཕྱི་ཚེས་15་སྟེ་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧུའུ་ཀྲོའུ་ཐེབས་རྩ་ཁང་དབུ་བརྙེས་ཏེ་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཆེད་ཕེབས་གནང་འདུག་དེ་ཡང་དུས་དྲན་སྲུང་བརྩིའི་འདུ་འཛོམས་འདིའི་ཐོག་ལ་རྒྱ་ནག་དམངས་གཙོ་དོན་གཉེར་བའི་འགོ་ཁྲིད་རྣམས་དང་ཤེས་ཡོན་ཅན་སོགས་ལྷན་འཛོམས་ཀྱིས་ད་ལྟའི་འཛམ་གླིང་གི་ཆབ་སྲིད་འགྱུར་འགྲོས་ནང་རྒྱ་ནག་གི་ཁ་ཕྱོགས་སྐོར་ལ་བསམ་ཚུལ་བརྗེ་ལེན་གནང་འདུག་དང་། ལས་རིམ་འདི་བཞིན་ཧུའུ་ཀྲོའུ་ཐེབས་རྩ་ཁང་གི་འགན་འཛིན་ཀྲང་ཨའེ་མེ་ལགས་དང་པེ་ཅིང་སྤྱི་སྐད་དུས་དེབ་རྩོམ་སྒྲིག་པ་ཧུའུ་ཕིང་ལགས་རྣམ་གཉིས་ནས་གཙོ་སྐྱོང་གནང་ཡོད་པ་རེད་འདུག་སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་དེ་སྔ་ཕྱི་ལོ་1980འི་ནང་རྒྱ་ནག་གི་འགོ་ཁྲིད་ཧུའུ་ཡའོ་པང་དང་ཀྲོའུ་ཙི་དབྱང་རྣམ་གཉིས་ཀྱི་སྲིད་བྱུས་འོག་བོད་ལ་གུ་ཡངས་གང་འཚམ་བྱུང་ཡོད་སྐོར་གསུངས་ཤིང་། ད་ལྟའི་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་ཁྲིད་བརྒྱུད་བོད་ཀྱི་སྐད་ཡིག་རྩ་གཏོར་དང་བོད་མིའི་ཆོས་དད་རང་དབང་ལ་དམ་དྲག་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྤྲོད་དང་སྦྲགས། ཆོས་དད་མེད་མཁན་རྒྱ་ནག་དམར་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་གཏོགས་དང་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག་གཞན་ཡང་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་སྲིད་བྱུས་ཤིག་ཡིན་སྐོར་གསུངས་ཤིང་། སྲིད་བྱུས་འདིའི་ཐོག་རྒྱ་ནག་གཞུང་ཕྱོགས་ནས་དོན་སྙིང་ལྡན་པའི་ཡ་ལན་དགོས་པའི་ནན་སྐུལ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་མི་ཚོས་འཚེ་མེད་ཞི་བ་དང་གྲོས་མོལ་བརྒྱུད་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་དོན་གྲུབ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་གདན་ས་ཆེན་མོ་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་གི་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་གིས་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་སྨིན་གླིང་གདན་སར་སྔ་འགྱུར་བཀའ་མའི་དབང་ལུང་ལེགས་གྲུབ་ཀྱི་དགའ་སྟོན་མཛད་སྒོ་དང་། འཕགས་ཡུལ་ཨུ་རྒྱན་སྨིན་གྲོལ་གླིང་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་དུས་སྟོན་སྲུང་བརྩི་ཞུས་པའི་མཛད་སྒོར་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གཞས་སྣ་གཟིགས་འབུལ་ཞུས་གནང་འདུག་དེ་ཡང་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་གིས་མགྲོན་འབོད་གནང་བ་ལྟར། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་དང་དགེ་རྒན། སྒྱུ་རྩལ་བ་35་བཅས་ས་གནས་སུ་ངོ་བཅར་གྱིས་ཕྱི་ཚེས་6་ཉིན་མོར་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་རྟེན་འབྲེལ་དགའ་སྟོན་གྱི་མཆོད་པའི་རོལ་དབྱངས་ཚུལ་དུ་བོད་ཀྱི་གནའ་བོའི་རིག་གཞུང་གཞས་སྣ་གཟིགས་འབུལ་ཞུས་གནང་འདུག་མཛད་སྒོ་ཐོག་ལ་སྐུ་མགྲོན་གཙོ་བོར་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་། སྐྱབས་རྗེ་འཁོར་ཆེན་རིན་པོ་ཆེ་མཆོག་སྐྱབས་རྗེ་སྨིན་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་གིས་གཙོས་པའི་བླ་སྤྲུལ་རྣམ་པ་དང་གྲྭ་བཙུན་སྔགས་གསུམ་གྱི་སྡེ་ཕྱི་ནང་གི་དད་ལྡན་སྟོང་ཚོ་བརྒལ་བ་ནས་ལྷན་འཛོམས་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྦིར་ཁུལ་གྱི་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་དེ་ཡང་མ་དང་བྱིས་པའི་འཕྲོད་བསྟེན་ལ་དམིགས་པའི་ཟབ་སྦྱོང་འདི་བཞིན་ཉེ་ལམ་ཕྱི་ཚེས་17་རེས་གཟའ་སྤེན་པའི་ཉིན་སྦིར་ཁུལ་དུ་ཚོགས་འདུག་པ་དང་། ཟབ་སྦྱོང་ཐོག་ལ་ཕ་མ་10་ཙམ་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ སྐབས་དེར་སྨན་པ་ཡོན་ཏན་མཚོ་མོ་ལགས་ཀྱིས་སྦྲུམ་མའི་འཕྲོད་བསྟེན་དང་འབྲེལ་བའི་སྐོར་དང་། ཇོ་གིན་དར་ནཱ་གར་གཞུང་སྨན་ཁང་གི་མོ་ནད་དང་སྦྲུམ་མའི་སྨན་པ་བསྟན་འཛིན་མཚོ་མོ་ལགས་ཀྱིས་བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་སྐལ་བཟང་དབང་འདུས་ལགས་ཀྱིས་བྱིས་པའི་གློ་ཚད་དང་འབྲེལ་བའི་ཟབ་ཁྲིད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་ཚེ་རིང་དབྱངས་ཅན་ལགས་ཀྱིས་ཕྲུ་གུ་བཙས་པའི་རྗེས་གཅེས་སྐྱོང་གནང་ཕྱོགས་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།